འདི་དུས་འདུན་པ་ལ་སོགས་པའི་ཚུལ་བསྡད་ཐུབ་མ་རེད། དཔེར་ན་ང་ཚོ་འདུལ་བ་ནང་དེ་བས་ཀྱི་ཡོད་པ་ཕ་གཉིས་སྤངས་པ་ཟེར། ཕ་གཉིས་སྤངས་པའི་སྒོ་ནས་ནི་ང་ཚོ་འཚོ་བ་ལ་ལོངས་སྤྱོད་དགོས་ཟེར། སྡེ་སྣོད་གསུམ་གྱི་མཚན་ཉིད་རེ་རེ་ནས་བཞག་ཡོང་བ་ཚུལ་ཁྲིམས་ཀྱི་དགོས་པ་དེ། འདུལ་བའི་སྡེ་སྣོད་ཀྱི་མཚན་ཉིད་བཞག་དེ་ཀུན་ལ་ཕ་གཉིས་སྤངས་པའི་ཟེར་གྱི་ཡོད་རེད་པ། ཕ་གཉིས་སྤངས་ཟེར་དུས་རབ་ཏུ་བྱུང་བ་མིན་ཏེ་ཕ་གཉིས་སྤངས་དགོས་རེད་པས། ཕ་གཉིས་ག་རེ་སྤང་དགོས་རེད་ཟེར་ན། ངན་ཞེན་ལྡོག་པའི་ཐབས་ཟེར་མཁན་དེ་ཡིན་པ་དེ་སྤང་དགོས། ངན་ཞེན་ལྡོག་པའི་ཐབས། འདོད་པ་བསོད་ནམས་ཀྱི་ཐབས་ད་ངེས་པར་དུ་སྤང་དགོས་ཀྱི་རེད་བ། འདོད་པ་བསོད་ནམས་ཀྱི་ཐབས་ལས་ལངས་པ་ཡིན་ན། ཨ་ནི་དཔེ་ཆ་མ་བལྟས་ཀྱི་ག་བ་ཁོ་ཐག་མི་རྒྱུ་ཅ་ལག་སྐྱོན་བརྗོད་ཞོག་གོ་བརྗོད་ནས་བསྡད་དེ་ཡོད་བ། དེ་སྤང་དགོས་རེད་དུས་ངན་ཞེན་ལྡོག་པའི་ཐབས་དེ་སྤང་དགོས་རེད་གསུངས། དེ་ལྟར་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལོ་6གི་བར་དུ་ཨ་ནི་ཟས་རགས་པ་ལ་སོགས་པ་ཚང་མ་སྤངས་བྱས་ནས་དཀའ་ངལ་དེ་ལྟ་བུ་བརྒྱབ་དུས་ཁོ་ནི་ཐུགས་ཚུལ་སངས་རྒྱས་ཐམས་ཅད་ཀྱིས་དེ་ལྟ་བུ་ནི་འདི་དུས་འདས་པ་ལ་སོགས་པ་དེ་ཐུབ་ཀྱི་མ་རེད་ཟེར་ནས་སྐུལ་མ་གཏོང་བ་རེད་བ། དེ་ལ་ཟས་རགས་པ་ཤི་དགོས་བྱུང་། ཟས་རགས་པ་ཤི་དགོས་བྱུང་བ་དེ་ཆེ། ས་ངན་ཞེན་ལྡོག་པའི་ཐབས་སྤངས་པ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མེད་པ་རེད་བ། ཐ་མ་རྗེ་བཙུན་མི་ལ་རས་པ་ཨ་ནི་ཟས་ཚང་མ་ཐམས་ཅད་སྐྱེས་བྱས་ནས་འགྲོ་ནས་ཨ་ནི་དེ་ཅི་ཁ་ལ་ཕ། ང་རང་དེ་ནས་རྟོགས་པ་གཉིས་ཀ་ལ་ག་རེ་དེ་སྐོར་ལ་ལྟད་མོ་ཡང་བརྗེད་མ་ཐུབ་པ་དེ་ནས་ཞེ་དྲག་པའི་སྡུག་པོ་ཞེ་དྲག་བྱུང་བྱས་ནས་དེ་བྱས་དེ་སྐོར་ལ་ན། སྲས་མོ་དཔལ་སྟག་དང་དེ་ནས་ག་རེ་ཡིན་ན་ཕ་གཉིས་ཧ་མ་ཆུང་མ་དེ་ཁོ་གཉིས་གཉིས་བསྡད་བྱས་ནས་ཆང་དང་ཤ་སྐམ་པོ་དེ་འདྲ་མང་པོ་ཅིག་ཁྱེར་འོང་བྱས་ནས་ཨ་ནི་ཆང་དང་དེ་གཉིས་གཉིས་གསོལ་ནས་ད་སྐུ་ལུས་དེ་ཡར་བརྗེས། སྐུ་ལུས་དེ་ཡར་བརྗེས་བྱས་ནས་དེ་ནས་ལྟག་ཁོང་དེ་ཚོ་ཁ་ཤས་བྱས་ནས། དེ་ནས་གཟུགས་སྐུ་མ་འདས་བཞི་བའི་ཆ་ནས་ད་ལྟ་ཤི་མི་ཡོང་སོང་ཟེར་ད་ནས་གཟུགས་སྐུ་ལ་ཟུར་བྱས་དེ་འདྲ་བྱས་དེ་སྐོར་ལ་ཨ་མ་མ་བལ་གྱི་ནས་ཤུལ་སྟོད་ཀྱི་ནང་བཞག་ཡོད་དོ་དོ། འོ་དེ་དེ་སྐོར་ལ་ད་ད་རེས་ཁ་ཕྱེ་ནས་མ་ཐུབ་ད་ཡིན་མ་འདུག་ཟེར་དེ་དེ་ཁ་ཕྱེ་དེ་སྐོར་ལ་འོ་དེའི་སྐབས་སུ་དེ་ནས་སྐྱོན་མ་རེད། ཨ་ནི་ཡན་རེད་དེ་ཡག་འདུག་མ་རེད། ད་དེ་སོང་ཕྱིན་ནས་དེ་ནས་ག་རེ་ག་རེ་དེའི་སྐབས་སུ་སྨན་པ་ག་རེ་ག་རེ་བྱེད་དགོས་པ་དང་དེ་བྱེད་བྱས་ནས་དེ་ནས་རྟོགས་པ་རྙེད་མེད་པ་རེད་བ། རྟོགས་པ་རྙེད་པ་ཡིན་ཙང་ཨ་ནི་ཕ་རྫོགས་པ་སྤྱོད་པའི་རྣལ་འབྱོར་དང་བདག་འཚོ་བ་སྤྱོད་པའི་ཡོན་བདག་གཉིས་ཟེར་ཡོན་བདག་གཉིས་པོ་དེ་ལ་དེ་གཉིས་ཟེར་བ། ཨོ་ཁོ་གཉིས་གཉིས་པོ་དེ་ལ་ཨ་ནི་ཚོགས་མཉམ་པོ་བགྱི་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་ཟེར་བསྔོ་བ་ཞིག་དེ་ཡིན་ཟེར་ནས་དེ་དེ་སོང་ན་དེ་དེ་སྐབས། ད་དེ་ཡིན་ཙང་ངན་ཞེན་ལྡོག་པའི་ཐབས་ལས་ལངས་པ་ཡིན་ན་ཡང་རྟོགས་པ་དེ་རྙེད་ཡ་ཁག་པོ་ཡོད་པ་འདྲ་དང་། ང་ཞེ་དྲག་པའི་གཟུགས་སྐུ་སྐྱོ་པོ་ཞེ་དྲག་ཆགས་པ་ཡིན་ན་དེ་འདྲ་ལྟད་མོ་ཚང་མ་མ་ཞིག་མྱངས་བྱུང་རྟོགས་པ་རྙེད་ཐུབ་མོ། ཡང་ཞེ་དྲག་རྒྱས་སྤྲོས་ཞེ་དྲག་བྱས་པ་ཡིན་ན་ཨ་ནི་རྟོགས་པ་རྙེད་ཀྱི་ཕར་ལ་ལས་སྐྱོན་དུ་ཙམ་ཡང་མི་ཕྱིན་པར་བ། སྐྱོན་དུ་ཙམ་མ་འདོད་ཀྱི་དོན་གྱི་འོ་དེ་ཡིན་ཙང་དེ་ཉིད་ཐ་སྙད་དུ་སྤོང་དགོས་རེད། ད་དེ་ཡིན་ཙང་སྟོན་པ་མངོན་པར་རྫོགས་པ་ནི་སངས་རྒྱས་ཁ་ལ་ད་ལོ་ཐུག་དཀའ་བ་བྱས་ནས། ད་དེ་ནས་སྤྲུལ་པའི་སངས་རྒྱས་ཡག་པོ་དེ་འདྲ་བྱེད་དགོས་ཡོད་དེ་དེ་རེད། དེ་ནས་སངས་རྒྱས་པའི་ཚུལ་བསྟན་པ་ཙམ་མ་གཏོགས་སངས་རྒྱས་པ་དངོས་གནས་མེད་པ་ཡིན་ཙང་ད་དབང་གསུམ་པ་དབང་དུ་བསྐུར་ཡས་དེ་ཡང་ཚུལ་བསྟན་པ་ཙམ་མ་གཏོགས་ངོ་མ་ཡིན། དབང་བཞི་པ་བསྐུར་ཡས་དེ་ཡང་ཚུལ་བསྟན་པ་ཙམ་མ་གཏོགས་དབང་བཞི་པ་ངོ་མ་དེ་བསྐུར་ཡས་ཡོད། ཡིན་པ་ཡིན་ནའི་དེའི་གནས་སྐབས་སུ་ཡང་ལྷ་ཡི་བུ་མོ་ཐིག་ལེ་ཆུང་མ་ལ་སོགས་པ་བསྐུར་ཐུབ་ན་དབང་གསུམ་པ་དབང་དུ་བསྐུར་ཡས་ཀྱི་ཚུལ་བསྟན་དགོས་ཡོད་དེ་རྒྱུ་མཚན་ག་རེ་རེད་གསུངས་ན། དེ་ནི་ཕ་རོལ་ཏུ་ཕྱིན་པའི་ལོ་ལ་ས་བཅུ་པའི་བར་དུ་བསྒྲུབས་པ་ཡིན་ན་ལྷ་སངས་རྒྱས་པ་ལ་དེ་མོ་གསང་སྔགས་རྡོ་རྗེ་ཐེག་པ་ལ་མ་བརྟེན་ན་ཕ་རོལ་ཏུ་ཕྱིན་ནས་ཡོད་ངེས་པར་དུ་བསྟེན་དགོས་དགོས་རོགས་ཟེར་དེ་གོ་བའི་ཆེད་དུ་ཨ་ནི་ད་ལྟ་རྗེ་དཔལ་གྱི་ཁམས་པའི་མི་ལ་མཛད་པ་བསྟན་པའི་ཚུལ་བསྟན་པའི་གནས་སྐབས་སུ་ལ་དེ་འདྲ་ཅིག་མཛད་དགོས་བྱུང་བ་རེད། དབང་གསུམ་པ་དབང་དུ་བསྐུར་ཡས་དང་དབང་བཞི་པ་བསྐུར་ཡས་དང་དེ་འདྲ་བྱས་དེ་ཡིན་ན་ངེས་པར་དུ་གསང་སྔགས་ཀྱི་ལམ་ལ་ནི་ཕ་རོལ་བསྟེན་དགོས་ཀྱི་རེད་ཟེར་ཐ་མ་ཐ་མ། འོ་དེ་གོ་བའི་ཆེད་དུ་ཡིན་ཟེར་མཁས་པའི་ལུང་རྒྱལ་ཐེབས་གསུངས་འདུག་བ། དེ་ལྟར་དད་པ་ཅི་རིགས་ཡོད། ད་ཟས་རགས་པ་ཟོས་བྱས་ནས་བསྡད་བཞག་ཟེར། བཅོམ་ལྡན་འདས་དེ་ནས་ཆོས་ཀྱི་འཁོར་ལོ་མ་བསྐོར་གོང་དུ་ནི་ག་པ་ག་ས་ཐེག་བྱས་ནས་ཟས་རགས་པ་ཆོས་དེ་ནི་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ཡོད་དང་ཨ་ནི་བདག་སྟོང་ལས་གྲུབ་པའི་འོ་མ་ཟོས་ཡོད་དང་དེ་དག་མང་པོ་བྱས་ཚར་བ་དེ་ཨ་མཆོག་གོ་བ་ཡིན་ས་གོ་བ་མ་དེ་ནི་བསམ་གཏན་ལས་ཉམས་ཚར་རེད། བསམ་གཏན་ལས་ཉམས་ཚར་བའི་ས་ང་ཚོ་ནི་ཁོ་ཡིན་ན། ལུས་སེམས་ཐམས་ཅད་གོང་ཁར་ལྷོད་པ་མང་དུ་བསགས་པ་དེ་ལས་བྱུང་བ་ལས་ཁོ་ཡོངས་སུ་ནི་ང་ཚོ་ཁ་ཡི་དག་གི་མེད། གསོ་བ་ཡི་བྱེད་ཀྱི་མེད། དེ་ནས་རྩེ་མཐོན་པོ་ལ་བསྡད་ན་ནི་བསྡད་ཅིག་ཇོ་བོ་ཞིག་ན་ང་ཚོས་གལ་ཏེ་ཁོ་ལ་དེའི་ཕྱིར་ཕེབས་ཁ་ཟེར་གྱིས་མ་འདོད་པ་བྱས་ནས་ནི། གང་ག་གིས་གསོ་བ་བྱས་པ་རེད་ཟེར། དེ་ནས་དེའི་ཕྱིར་བ་དེ་ནས་བདག་སྟོང་ལས་གྲུབ་པའི་འོ་མ་ཀུན་ཆུ་དེ་མཆོད་པ་དང་དེ་འདྲ་བྱས་ཏེ་ཁོ་ལ་གཟི་བརྗིད་ཧ་མ་ནོ་ཡིད་ཀྱི། རྒྱ་མཚོའི་གཞོན་ནུ་བརྩོན་འགྲུས་ཡོད་པའི་གནས་སྐབས་ནང་བཞིན་ནས་ཡར་རྒྱས་ཀྱི་ནས་ཤེས་དགོས་ཀྱི་པའི་སྐུ་ལུས་དེ་ཚོ་ཡག་པོ་ཞིག་ཆགས་བསྡད་ཀྱི། ཨ་ན་བར་དུ་སོང་པའི་སྐབས་ལ་པའི་སྐུ་ལུས་ཐམས་ཅད་མང་བཀང་སྟེ། ཤིང་ནང་ཡིད་ཀྱི་མ་གཏོགས་མེད་པ་བྱས་མེ་ཡི་ཤ་དེ་དག་ཁྱོན་ནས་མེད་པ་དེ་འདྲ་ཆགས་ཡོད་པ། དེ་ནས་སྐུ་གཟུགས་ཡར་རྒྱས་ཏེ་སྐུ་ལ་ནི་ཀྱང་སྐུ་ལུས་དེ་ཚོ་གོང་མ་རྒྱས་བཞག་སྟེ་ཡེ་ཤེས་ཚང་བའི་ཁྱད་པར་མངོན་དུ་མཛད་དོ་ཟེར་ནས་ཀྱང་ག་རེ་མངོན་དུ་མཛད་པ་རེད་ཞེས་གསོལ་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་དག་དེ་བཞིན་གཤེགས་པ་ལ་ཚུལ་ཁྲིམས་འདས་པ། དེ་འདྲ་བྱུང་བ་དང་ཇ་ཧ་པོ་ལ་སོགས་པ་བཟོས་པས་ མེད་ཀྱི་ཆེད་མངགས་ནང་འཛུལ་མི་དགོས་པ་དེ་འདྲ་བྱུང་བ་རེད་ཟེར། དེ་ནས་བསྙེན་པར་རྫོགས་ནས་ལོ་7་ལོངས་དེ་ཁྱེད་ཀྱིས་དེ་འདྲ་ཅིག་ཆགས་པ་རེད། དཔེར་ན་ཚེ་དང་ལྡན་པ་ཟེར་མཁན་དེ་ང་ཚོ་རང་དང་རང་ཉིད་བྱེད་པ་ལ་སོགས་པ་དེ་ཚོ་མ་གཏོགས་ཚེ་དང་ལྡན་པ་ཟེར་མཁན་དེ་སྨན་གཅིག་པོ་མེད་པ་འདྲ་འདུག་ཨ། ཡི་གེ་སྟོང་པ་དེ་ཚོའི་ནང་ལ་དེ་བཞིན་གཤེགས་པ་ལ་ཚེ་དང་ལྡན་པ་དེ་ཡ་གཅིག་ཆོད་ནས་མི་འདུག་ཨ། ཚེ་དང་ལྡན་པ་རང་རྒྱུད་ཚེ་དང་ལྡན་པ་ཤཱ་རིའི་བུ་ཟེར་གྱི་མ་གཏོགས་དེ་བཞིན་གཤེགས་པ་ལ་ཚེ་དང་ལྡན་པ་དེ་ཡི་ཆོད་ཞིག་མི་འདུག་ཨ། དེ་ས་དེ་བཞིན་གཤེགས་པ་ལ་ཚེ་དང་ལྡན་པ་ཟེར་དེ་ཟེར་དགོས་པ་མེད་ད་དུང་ད་གང་དུ་ཨ་མ་འདྲ་འདྲ་ཡིན་སོང་དེ་རྣམས་ཚེ་ནས་ནི་ཚེ་དང་ལྡན་པ་ཟེར་ལབ་དགོས་པ། ད་དེ་མ་ལབ་ཟེར་དེ་ཡི་ས་སྡུག་བསྔལ་མང་པོ་མྱོང་གི་རེད། ཁྱེད་རང་དེ་ང་ནི་མངོན་པར་རྫོགས་པར་སངས་རྒྱས་ཚར་བ་རེད་ཟེར་དེ་གསུངས་པ་རེད་གསུངས། དེ་ནས་བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ། འོ་དེའི་སྐབས་དེ་ལ་ཡིན་ན་ནས་གསེར་ཏོག་གང་བ་ཡར་ཕུལ་ནས་རྒྱ་གར་རྡོ་རྗེ་གདན་དེ་དེ་ནས་བ་ཤེལ་གྱི་ལ་ཆགས་འདུག་གོ་རེད། དེ་ནས་མར་ཉམས་ནས་སེམས་ཅན་རྣམས་ཀྱི་ཉོན་མོངས་པ་ཤུགས་ཆེ་བ་དང་དེ་འདྲ་བྱུང་དུས་སྐབས་ལ་ཡང་བ་ཤེལ་དེ་མར་ཉམས་ནས་མཐོ་ཡ་མེད་པ་དེ་འདྲ་ཆགས་འདུག་གོ་རེད་ཟེར་ནས་ཆོས་དབྱིངས་ཀྱི་མི་ལ་དེ་འདྲ་ཞིག་འདུག་ཨ། དེ་ན་ཡིད་ཆེས་ཁྲི་དེ་ཚོས་ནས་དེ་དེ་མ་མཐོང་ཆགས་གོ་རེད། ཟ་མ་ཁྲི་ཡོད་ར་ཐོག་ངོ་མ་ཡོད་ན་ནི་མ་མཐོང་ཆགས་དེ་འདྲ་ཡིན་འདུག་རྒྱ་གར་རྡོ་རྗེ་གདན་དེ་དེ་ཁོའི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་ན་སངས་རྒྱས་ཤིག་མ་རང་ཆགས་དེ་དེའི་དུས། ནང་བཞིན་ཚེ་ན་ནས་ང་ཚོ་རྗེས་མ་ཐང་དེ་གི་རྒྱ་གར་རྡོ་རྗེ་གདན་དེ་ཨ་མ་རྗེ་སྟོན་པ་བྱོན་པའི་རྡོ་རྗེ་གདན་དེ་ངོ་མ་དེ་མཇལ་དགོས་མ་དེ་མ་ཡིན་པ་ད་རྡོ་རྗེ་གདན་གྲྭ་མོ་ཅིག་མཇལ་མ་གཏོགས་ངོ་མ་དེ་མཇལ་དགོས་མ་རེད་ཟེར་གྱི་འདུག་ནུབ་ཕྱོགས་ཨོ་རྒྱན་ཁང་དུ་ཡོད་ཟེར་ཡིན་ཏེ། དེ་ན་དཔའ་བོ་དང་དཔའ་མོ་རྐྱང་རྐྱང་ཡོད་ཟེར་མིང་ཅིག་བརྗོད་བྱས་ནས་དེ་ན་ཁ་ཅིག་གང་ཟག་སུ་དཔའ་བོ་དཔའ་མོ་གཅིག་ཡིན་འདུག་ཟེར་ལབ་རོ། ཨ་དེ་ལ་ཨ་ནི་འགྲེལ་བཤད་རྒྱག་བྱས་ན་སྔ་མ་ཨོ་རྒྱན་གླིང་ཟེར་གྱི་ད། རྒྱལ་པོ་ཨིནྡྲ་བྷུ་ཏི་ལ་སོགས་པ་སྐུ་བྱོན་པའི་སྐབས་ལ་ཀླུ་ཡི་རྣལ་འབྱོར་མ་ཞིག་ཡིན་འདུག་ཟེར་བྱས་ནས་ནི་ཀླུ་ལས་སྐྱེས་པ་དེ་འདྲ་ཡིན་ནའི་མངོན་པར་རྫོགས་པར་སངས་རྒྱས་པ་དེ་འདྲ་བྱུང་འདུག་རེད། ནི་མ་འོངས་པ་སེམས་ཅན་སྙིགས་མ་ལྔ་ཤིན་ཏུ་བདོ་བའི་དུས་ལ་ནི་གཟུགས་ངོ་མ་མེད་འདུག་ཅེས་ཤེས་ཏེ་ཐོན་གོ། ང་ཚོ་རྫོང་ལས་གནས་ཀྱི་ཡིད་ངོ་མའི་ཀོ་ཏ་ཡ་ན་དེ་དུ་ཨོ་རྒྱན་ཁང་དུ་ཡོད་ཤིང་དེ་རུ་བ། ཁྱེད་ལ་དེ་ནས་ཀོ་ཏོ་རུ་ཀོ་ཏ་ལ་སེ་ཤ་རུ་ཚིག་ང་དེ་དང་ཤམ་བྷ་ལ་དེ་ད་དང་ཤམ་བྷ་ལ་ད་སང་དེ་དུ་སེ་དེ་བཤད་ཡས་མེད་པ་ཡེ་མ་སོང་པོ་དེ་མཐོང་ཡས་ཡོད་དེ་ཨ་མ་དར་ཤེས་ཀྱི་རྣམ་པ་མེད་པ་ད་ལྟ་བདུད་འདུལ་གྱི་རྣམ་པ་མ་གཏོགས་པའི་མཐོང་ཡས་མི་འདུག་ས་རྡོ་ད་རེས་ང་དགོངས་པ་ཡོད་དེ། དུ་ད་ཅི་མཐོང་ཡས་ཡོད་པ་ཨ་མ་སངས་རྒྱས་ཀྱི་དེ་ནི་བྱོན་ད་དེའི་ཚེ་ན་ངོ་མ་ཡོད་ཀྱི་རེད། ཨོ་ཡ་འདུག་ད་ཁྱེད་ཚོ་ད་ལས་ཁྱད་པར་ཆེན་པོ་འདུག་ཟེར་རེད་ད། དེ་ད་འདུག་འཁོར་ལོ་དང་པོའི་ཕྱག་ཐོག་ཡིན་ཟེར་འདུག་འཁོར་ལོ་དང་པོའི་ཕྱག་ཐོག་ལ་ཁྱད་པར་ཆེན་པོ་འདུག་ཡིན་ཡོད་ད། དེ་ནས་ཀྱང་འདི་ལོ་བཅུ་ལ་ཐུག་ནས་ངེས་དོན་རྒྱ་མཚོ། ངེས་དོན་རྒྱ་མཚོ་ཟེར་མཛད་ནས་གཙོ་བོ་ད་ནས་གཞན་སྟོང་ཆེན་པོ་ཟེར་དེ། དེའི་སྟེང་གི་ཞིག་བ་ལ་བདེ་གཤེགས་སྙིང་པོ་མདོ་ཆེ་ཐར་པ་རྫོང་དུ་འོང་ཚུལ་ཉམས་སུ་མདོ་ཆེ་རྫོང་རྫོང་ཆེ་བྱ་བའི་རྒྱུ་དེ་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་ལ་བདག་ལ་འགྲོ་ཚུལ་ཡིན། མྱ་ངན་ལས་འདས་པ་ཆེན་པོ་མདོ་ཆེ་མྱང་འདས་ཟེར་པོ་ཏི་གཉིས་ཡོད་རེད་བ། དེ་བཀའ་འགྱུར་ནང་ལ་དེ། སེམས་མི་གཏོང་བ་ལ་ཕེབས་ཏེ་མདོ་ཟེར་དེ་ད་སེམས་མི་གཏོང་བ་མདོ་ཟེར་དེ་ཡིན་རེད། དཔལ་ལྡན་སེང་གེ་ང་རོ་ཞེས་པའི་མདོ་ཟེར་བྱང་ཆུབ་སེམས་དཔའ་དཔལ་ལྡན་སེང་གེ་ཟེར་དེ། ཡེ་ཤེས་སྣང་བ་རྒྱས་ཀྱི་མདོ་ཟེར་ང་ཚོ། ཇི་ལྟར་ཡིད་ཆེས་ལུང་དང་རིགས་པ་ལས་ཟེར་ལུང་བཞི་པོ་དེ་དེ་བཞག་གོང་ཡོང་། དེ་ནས་འཕེལ་བ་དང་འཇིག་པ་མེད་པའི་ཚིག་གི་མདོ་ཟེར་རྔ་བོ་ཆེ། རྔ་བོ་ཆེ་ཆེན་པོ་མདོ་ཟེར་རྔ་བོ་ཆེ་མདོ་ཟེར་ཡིན་ཏེ་སྟོན་པ་འཕགས་པ་ཀླུ་སྒྲུབ་ལུང་དེ་ཡོད་ཀྱི། རྣམ་པར་མི་རྟོག་པ་ལ་འཇུག་པའི་གཟུངས་མདོ་དགུ་པར་ངེས་པར་བསྡུ་བ་ཟེར་བ་དེ་ཚོ་བཏང་སྟེ། བཀའ་ཆོས་འབྱུང་ལུང་པ་གིས་ངེས་དོན་དུ་ཁས་ལེན་ཡ་དེ་ད་མདོ་ཚུགས་ཀྱི་དེ་ཡིན་མདོ་ཚུགས་ཞེས་གསལ་ཏེ་སྐབས། ཐོག་ཞིག་ཉིད་པ་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མཚན་བཟང་ཐམས་ཅད་གསུམ་ཉིད་དང་དཔེ་བྱད་བཟང་པོ་80་ལ་སོགས་པ་ཐོག་མ་མེད་པ་ནས་རང་དུས་སུ་ཡོད་པ་རེད། ཡེ་ནས་ཉོན་མོངས་པའི་སྦུབས་སུ་ཆགས་ཀྱི་ནི་མ་མཐོང་བ་དེ་དེ་ཡིད་སེམས་དེ་བསྟན་འགྲོ། དེ་འདྲ་ཞིག་ཟེར་གྱི་འདུག་ད། བུ་སྟོན་རིན་པོ་ལ་དང་སྤྱོད་པ་བྱས་ནས་རྒྱབ་ཐུབ་ཀྱི་ཤེས། ཁོ་ན་ང་ཚོས་ཕྱོགས་ལས་རྣམ་རྒྱལ་ཟེར་དེ། ཕྱོགས་ལས་རྣམ་རྒྱལ་ཟེར་དེ། ས་སྐྱ་གི་དེ་རེད། ས་སྐྱ་གི་མཁས་པ་ཆེན་པོ་པཎྜི་ཏ། ད་ཀུན་མཁྱེན་ཇོ་ནང་པའི་འདོད་པ་དེ་ལ་ཡིད་མ་རངས་བྱེད་ཅིང་དེ་དགག་པ་རྒྱག་ག་ཕེབས་དགོས། དགག་པ་རྒྱག་ག་ཕེབས་ནས་ཀུན་མཁྱེན་ཇོ་ནང་པ་དང་རྩོད་པ་རྩོད་དུས་པོ་ལས་ཀུན་མཁྱེན་ཇོ་ནང་པ་སོང་དེ་ཚོ་དང་དེ་ཚོ་ཡིད་ཚོ་ཐག་ཆོད་ཅིང་དེ་ཚོ་ཇོ་ནང་ལྟ་བ་ལ་ཞུགས། ཡིན་ནའང་ནི་ཇོ་ནང་ཕྱོགས་ལས་རྣམ་རྒྱལ་ཟེར་འདུག་ཇོ་ནང་ཕྱོགས་ལས་རྣམ་རྒྱལ་ཟེར་མ་གཏོགས་ས་སྐྱ་ཕྱོགས་ལས་རྣམ་རྒྱལ་ཟེར་གི་མེད་རེད། ཀུན་མཁྱེན་དོལ་པོ་གང་ཡོད་དུས་པོ་ལ་མི་སུ་གཅིག་དེ་ལ་ཁེལ་ཉེན་ཡོད་མ་རེད། མི་སེར་མཁས་པ་ཆེན་པོ་རེད། ད་གཞུག་གུ་དེ་བ་ལས་དགག་པ་བརྗོད་མཁན་བྱུང་བ་མ་འདུག་ད་ནི་དེ་ལས་དགག་པ་བརྗོད་དགག་པ་ཞུ་ཡས་ཡོད། དགོངས་པ་ཕར་ཞུས་མ་ཐུབ། ད་ཕྱོགས་ལས་རྣམ་རྒྱལ་ཟེར་མཁན་དེ་ཡིན་ན་ཇོ་ནང་པ་ལས་བརྒྱུད་ནས་གཙོ་བོ་དུས་འཁོར་དུས་ཀྱི་འཁོར་ལོ་ནས་སྟོང་བསྐོར་ཡ་ལ་སོགས་པ་དང་འདི་འདྲ་མང་པོ་མཛད་ཀྱིན་ཏེ་རྗེ་རིན་པོ་ཆེ་འདིའི་སྐུ་མདུན་དུ་ཁོང་ཞུ་ཡས་བྱེད་རེད་བ། དུས་འཁོར་གྱི་དབང་དུས་འོ་ན་ཕྱོགས་ལས་རྣམ་རྒྱལ་སྐུ་མདུན་ཞུ་རེད་བ། རང་ལོག་ནས་དེ་བཞིན།